རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན་ལ། ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ཉི་མ་ཁ་ཤས་ཀྱི་སྔོན་ལ་བོད་ཀྱི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་ཡུ་རོབ་སུད་སི་ལ་ཡོད་པའི་བོད་ཀྱི་བྱིས་པ་ཚོས་བོད་ཀྱི་རིག་གནས་ཟབ་སྦྱོང་བྱས་པའི་དབྱར་དུས་ཀྱི་སྒར་འཛོམས་ཤིག་བྱས་ཡོད་པ་དེའི་འདྲ་པར་ཟིན་ཐོ་མང་པོ་ཅིག་མཐོང་རྒྱུ་ཡོད་པ་ལ། ནུབ་ཕྱོགས་ཡུལ་གྲུ་ཁག་ཏུ་ཡོད་པའི་བོད་ཀྱི་ཕ་མ་ཚོས་དོ་སྣང་ཆེན་པོ་བྱེད་ཀྱི་འདུག་དྲ་སྣང་གི་བོད་ཀྱིས་འབྲེལ་ཡོད་མི་སྣ་ལ་བཀའ་འདྲི་ཞུས་ཏེ། ཡུ་རོབ་སུད་སི་ལ་འཚོགས་པའི་བོད་ཀྱི་བྱིས་པ་ཚོའི་དབྱར་དུས་ཀྱི་རིག་གནས་ཟབ་སྦྱོང་བྱས་པ་དེའི་རྒྱབ་ལྗོངས་དང་ཕན་ཡོན་ལ་སོགས་པའི་སྐོར་ནས་བཀའ་འདྲི་ཞུས་ཡོད། ང་ཚོ་ད་ལྟ་དེ་དབྱར་དུས་རིག་གནས་ཟབ་སྦྱོང་ད་ལྟ་སུད་སི་ནང་ལོགས་ལ་ང་ཚོ་ཐེངས་གསུམ་པ་དེ་འགོ་འཛུགས་གོ་སྒྲིག་ཞུས་རེད། ཁ་སང་ཁྱོན་བསྡོམས་ནས་ཕྲུ་གུ་ཁ་སང་ཞུས་པ་ནང་བཞིན་53་དུ་བྱུང་སོང་། ཨ་ནི་གཙོ་བོ་སློབ་ཚན་འདི་ད་འདི་རེད། བོད་ཀྱི་རྒྱལ་རབས་དང་བོད་ཡིག་བརྡ་སྤྲོད་རིག་པ་དང་ད་ནང་བཞིན་ཡིག་གཟུགས་ངོ་སྤྲོད་དང་། ཨ་ནི་ནང་ཆོས་བྱས། ད་ནང་བཞིན་བོད་ལུགས་ནང་ཆོས་དང་འབྲེལ་བ་ཡོད་པའི་གི་དངོས་རྫས་ཁག་ངོ་སྤྲོད་བྱས་དང་། དེ་ནས་བོད་ཀྱི་སྲོལ་རྒྱུན་རོལ་དབྱངས་དང་འཁྲབ་གཞས། འོ་དེ་ཚོ་ག་ལ་སྦྱོང་བརྡར་བྱས་དང་། ད་ནང་བཞིན་འདི་ད་ལྟའི་བཙན་བྱོལ་བོད་ཀྱི་གནས་བབ་དང་། དེ་ནས་དབུས་བོད་མིའི་སྒྲིག་འཛུགས་ངོ་སྤྲོད། ད་ནང་བཞིན་བོད་ཟས་བཟོ་སྟངས་སྐོར་འདྲ་བོ་དང་། ཨ་ནི་གཙོ་བོ་ཁྱད་ཆོས་དེ་བོད་དང་འབྲེལ་བའི་གི་གནས་ཚུལ་མང་པོ་ཞིག་འདི་ཐོག་ལ་ཡ་དྲི་རྩད་འགྲན་བསྡུར་བྱས་དང་། འདི་ག་ལ་བསམ་བློ་ག་རེ་འཆར་བ་དེ་གི་ཨ་ནི་བློ་ལ་བབས་པའི་གི་རི་མོ་དེ་འདྲ་མར་བྲིས་བྱས། དེ་འདྲ་རྡོ་བའི་སྒང་ལ་བྲིས་ཡ་དེ་འདྲ་བྱས། ཨ་ནི་ཞོགས་ཀས་ག་ལ་བ་རེད། ལུས་སྦྱོང་དབུགས་སྦྱོང་ཡོ་ག་ལབ་ཀྱི་རེད་བ། དེ་འདྲ་ཡོད་པ་བྱས། ཨ་ནི་དགོང་དག་ཨ་ནི་དེ་སྐུ་མདུན་གྱི་མཛད་རྣམ་དང་སངས་རྒྱས་ཀྱི་མཛད་རྣམ་ལ་སོགས་པ་དེ་འདྲའི་གི་དངོས་བྱུང་གློག་བརྙན་དེ་འདྲ་སྤྱན་འབུལ་ཞུ་ཡ་བྱས། ཨ་ནི་ད་ནང་བཞིན་རེས་གཟའ་ལྷག་པ་གཅིག་ཡོད་པ་སོང་ཙང་། འདི་སྐབས་སུ་ང་ཚོ་ཡང་གཅིག་གི་བསང་གསོལ་བཏང་ཡ་དང་། ཨ་ནི་འདི་བོད་ཆས་གཙང་མ་གྱོན་བྱས། ཨ་ནི་དགེ་ལུགས་བཏང་བྱས་ཞལ་འདོན་སྐྱོར་ཡ་ལ་སོགས་པ་དེ་འདྲའི་གི་ལས་གཞི་འདྲ་བོ་དེ་གཙོ་བོ་འདྲ་བོ་ད་དེ་ཚོ་རེད། ཨ་ནི་དབྱར་དུས་འདི་སྐབས་སུ་བརྩོན་འགྲུས་སྐབས་སུ་ད་ཞེ་པོ་ཉི་མ་བདུན་ནང་ལ་ད་ཞེ་པོ་ཁྱད་པར་ཆགས་ཡ་དེ་འདྲ་ཡོད་མ་རེད་དེ། ཨ་ནི་གཅིག་གི་བག་ཆགས་འདྲ་བོ་ཆགས་ཡ། བག་ཆགས་གཅིག་བཞག་ཡ་འདྲ་བོ་གཅིག་དང་། ཨ་ནི་རྒྱུས་ལོན་ཡོང་ཡ་དང་། ད་ནང་བཞིན་སློབ་ཕྲུག་ནང་ཕན་ཚུན་བར་དུ་ག་ལ་བ་རེད། མཐུན་འབྲེལ་ཆགས་ཡ་དང་། འོ་དེ་འདྲའི་གི་ཁེ་ཕན་མང་པོ་ཅིག་འདུག་ཨ་ནི་ད་ནང་བཞིན་ཁོ་རང་ཚོའི་ངོས་ནས་དགའ་བོ་ཅིག་གནང་གི་འདུག་ད་ནང་བཞིན་ཕ་མ་ཚོས་འདི་ལ་ཡ་དོ་སྣང་དང་རྒྱབ་སྐྱོར་ནི་དཔེ་ཡག་པོ་གནང་གི་འདུག་གཟའ་འཁོར་འདིའི་ནང་ལ་ང་ཚོའི་སྤྱི་ཚོགས་ནང་ལ་དྲ་རྒྱའི་བརྒྱུད་ལམ་ནས་སོ་སོའི་ཚེ་རོགས་འཚོལ་སའི་དམིགས་བསལ་གྱི་དྲ་ཚིགས་མི་ཚེ་ཞེས་པ་ཞིག་གསར་དུ་སྒོ་འབྱེད་བྱས་སོང་། སྤྱིར་བཏང་ནུབ་ཕྱོགས་རྒྱལ་ཁབ་ཁག་དང་ལྷག་པར་དུ་བརྡ་འཕྲིན་དུས་རབས་འདི་ལ་དྲ་རྒྱའི་བརྒྱུད་ལམ་ནས་ཕོ་ཧྲང་མོ་ཧྲང་ཚོས་སོ་སོའི་སྣང་བ་འགྲོ་སའི་བུ་དང་བུ་མོ་འཚོལ་ཡ་དེ་ཡིན་ན། ད་dating app དང་dating website ལ་སོགས་པའི་དམིགས་བསལ་གྱི་དྲ་ཚིགས་དེ་འདྲ་ཡོད་པ་མ་ཟད། དེའི་ཚོང་ར་ཡིན་ན་ཡང་ཆེན་པོ་རེད། ཡིན་ན་ཡང་བོད་ཕྱི་ནང་གཉིས་ཀ་ལ་ད་ལྟའི་བར་དུ་འདི་ལྟ་བུའི་དྲ་ཚིགས་དཀོན་པོ་རེད། འཆི་མེད་གཡུ་སྒྲོན་ལགས་ཀྱིས་སྔོན་མ་ཡིན་ན་ད་ནིའུ་ཡོག་ནང་ལ་བོད་ཀྱི་བུད་མེད་ཚོ་ལ་བྱིས་པ་ལྟ་སྐྱོང་གི་ལས་ཀ་འཚོལ་རོགས་ཀྱི་སྤྱི་ཚོགས་ཞབས་ཕྱི་བྱས་ཏེ་རྒྱུན་རིང་པོ་ཅིག་ཕྱིན་ཡོད་པ་དང་། ད་ལྟ་འཛམ་བུ་གླིང་ས་ཆ་ག་ས་ག་བ་ལ་བཀྲམ་ཡོད་པའི་བོད་ཀྱི་ད་ཕོ་ཧྲང་མོ་ཧྲང་ཚོའི་ཆེད་དུ་ཚེ་རོགས་འཚོལ་སའི་དྲ་ཚིགས་གསར་བ་ཞིག་སྒོ་འབྱེད་བྱས་ཡོད་པ་འདིའི་སྐོར་ནས། དྲ་སྣང་གི་བོད་ལ་དྲ་ཚིགས་འདིའི་ནང་ལ་ག་རེ་ག་རེ་ཡོད་པ་དང་། ང་ཚོ་དེའི་ནང་དུ་མཉམ་ཞུགས་བྱས་པ་ཡིན་ན་ག་རེ་བྱེད་ཡ་ཡོད་པ་ལ་སོགས་པའི་སྐོར་ནས་ངོ་སྤྲོད་འདི་ལྟར་གནང་སོང་། ཨ་ནི་དང་པོ་ཉིད་ལ་སོ་སོ་ད་འདི་ནང་ལོགས་འཁྱམ་འཁྱམ་འགྲོ། འདི་ནང་ལ་ཡར་མར་ལྟ་ཡ་ཡོད་རེད་རོ། ལྟ་ཡ་ཡོད་རེད། ད་མི་ག་ཚོད་ཡོད་མེད་དེ་འདྲས་མཐོང་གི་རེད། ཡིན་ནའི་ཚང་མ་ཆ་ཚང་མཐོང་མ་རེད། ད་གལ་སྲིད་ཁྱོད་རང་དངོས་གནས་ཀྱི་བུ་ཡིན་ན་བུ་མོ་འཚོལ་གྱི་ཡོད། བུ་མོ་ཡིན་ན་བུ་འཚོལ་གྱི་ཡོད་པ་འདྲ་བྱས་ན། ཨ་ནི་འདི་ནང་ལོགས་ཨ་ནི་རིམ་པ་སྣ་ཁ་ཁ་ཤས་ཡོད་རེད་རོ། འདི་སོ་སོ་འདི་ཝེབ་སའིཊ་ནང་འགྲོ་བ་འདྲ་བྱས་ན་མཐོང་གི་རེད། ཨ་ནི་གལ་སྲིད་བུ་མོ་ལྔ་ལ་ལྔ་གི་ཚང་མ་འགྲེལ་བཤད་ལྟ་དགོས་ཡོད་ན། ཨ་ནི་འདི་ལ་རིམ་པ་ཕྱེ། ཨ་ནི་བུ་མོ་བུ་ཡིན་ན་བུ་བུ་མོ་ག་རེ་ཡིན་ན་ད་ཅུས་ལ་ལྟ་དགོས་ཡོད་ན་འདི་ལ་རིམ་པ་ཁ་ཁ་ཡོད་རེད། ཨ་ནི་འདི་ནས་ད་དུང་ཡང་མ་འགྲིག་པ་འདྲ་བྱས་ན། ཨ་ནི་ང་ཚོ་ལ་ཁ་པར་བཏང་། ཨ་ནི་ཡི་གེ་བཏང་བྱས་ན། ཨ་ནི་ང་ཚོ་གི་དམིགས་བསལ་ཁྱོད་རང་རང་དོན་དག་ལ་ཨ་ནི་ལས་ཀ་བྱས་ནས། ཨ་ནི་ག་ལ་བ་ད་རོགས་པ་འཚོལ་ཡ་གི་ཐབས་ཤེས་བྱེད་ཀྱི་རེད། ཨ་ནི་ད་ལས་ཀ་བྲེལ་བ་བྱས་ནས་ལོ་ཆེན་པོ་ལྷག་བསྡད་རྒྱུ་དེ་འདྲ་རེད། ལོ་30 40 50 ད་30 ད་ཆུང་ཆུང་ར། 30 40 50 60 གཅིག་པུ་ལྷག་རྒྱུ་དེ་འདྲ་ཡོད་རེད། སུ་ད་ལོ་ལ་ང་ཚོ་ལ་ཚད་ཡོད་མ་རེད། ད་འདི་ད་ལྟ་ང་ཚོ་སྙན་ཞུ་རྒྱག་དུས་ག་ལ་འདི་ནང་ལ་ཚང་མ་བྲིས་ཡོད་རེད། ད་མིང་འདི་ཡིན། ལོ་འདི་ཡིན། ཤ་མདོག་འདི་འདྲས་ཡོད། ཨ་ནི་ག་ཟེ། སློབ་སྦྱོང་འདི་འདྲས་སྦྱངས་ཡོད། ལས་ཀ་འདི་འདྲས་བྱེད་ཀྱི་ཡོད། སོ་སོ་ག་རེ་ལ་ག་ལ་བར་ད་འདི་དབྱིན་ཇི་གི་ཧོ་བི་ལ་ར། སོ་སོ་འདི་འདྲས་ག་འདྲས་ག་འདྲས་ཡིན། སྔོན་ལ་ཆང་ས་རྒྱག་མྱོང་ཡིན་པས་རྒྱག་མྱོང་མེད་པས། འདི་གི་ད་ཚང་མ་ཆ་ཚང་འདྲ་བོ་ཅིག་འདི་ད་འདི་ནང་ལ་འདི་སྙན་ཞུ་ནང་ལ་ཚང་མ་བྲིས་ཡོད་རེད། ཡང་འཆི་མེད་གཡུ་སྒྲོན་ལགས་ཀྱིས་ང་ཚོའི་བོད་པ་ཚོ་ལ་ཚེ་རོགས་འཚོལ་སའི་མི་ཚེ་ཞེས་པའི་དྲ་ཚིགས་གསར་བ་འདི་འདྲ་ཞིག་བཟོ་དགོས་པའི་རྒྱུ་མཚན་གྱི་སྐོར་ནས་དྲ་སྣང་གི་བོད་ལ་མུ་མཐུད་ནས་ངོ་སྤྲོད་གནང་དོན། ཨ་ནི་ང་རང་ཕྲུ་གུ་ཨ་མ་ཡིན་དུས་ག་ལ་ག་དུས་ན་སེམས་པ་ཚོར་བ་དཔེ་ཤུགས་ཆེན་པོ་སླེབས་ཀྱི་འདུག་ར། ད་ཕྲུ་གུ་འདི་ད་ བོད་པ་གཅིག་ཐུག་ས་མ་རེད། ད་མི་རིགས་གཞན་པ་མཉམ་ཞུགས་འགྲོ་ས་རེད། ད་དཀའ་ལས་རྒྱག་ནས་སྤུ་གུ་དེ་སློབ་སྦྱོང་ཡག་པོ་ཞེ་པོ་ཐོན་གྱི་ཡོད་རེད། ལས་ཀ་ཡག་པོ་ཞེ་པོ་རག་གི་ཡོད་རེད། ད་ལས་ཀ་ཡག་པོ་ཞེ་པོ་རག་ནས་གལ་སྲིད་ཡང་མི་རིགས་གཞན་པ་མཉམ་འགྲོ་བཞག་ན། ཨ་ནི་ཕར་ཕྱོགས་རོགས་པ་དེ་གིས་འཐབ་རྩོད་སྒང་ལ་དཔེ་ཤུགས་མ་རྒྱག་པ་འདྲ་བྱས་ན། ཨ་ནི་ཁོ་གིས་འཐབ་རྩོད་སྒང་ལ་ལས་ཀ་བྱས་དེ་ཏིས་ཐག་རིང་འགྲོ་གི་རེད་བ། དེ་ག་ལ་ཕྱི་རྒྱལ་ཐ་ར་ཐོ་རེ་སླེབས། ཨ་ནི་ཁོ་ཚོ་སློབ་གྲྭ་ལ་འགྲོ་ན་སྤུ་གུ་སྟོང་ཕྲག་མང་པོ་ཡོད་རེད། ང་ཚོ་བོད་པ་སྤུ་གུ་ཁ་ཤས་མ་གཏོགས་ཡོད་མ་རེད། ཨ་ནི་དཔེ་འདྲ་ཅིག་ཉེན་ཁ་ཚ་བོ་རེད་བ། གཞན་པ་མཉམ་འགྲོ་ཡ། ངས་གཞན་པ་མཉམ་འགྲོ་ན་སྡུག་ཅག་རེད་ལབ་ཀྱི་མེད། ཡིན་ནའི་ང་ཚོ་བོད་པ་ལ་དམིགས་ཡུལ་ཆེན་པོ་ཡོད་རེད། སྐད་ཡིག་སྲུང་སྐྱོབ་བྱེད་དགོས་རེད། རང་བཙན་ད་རང་བཙན་ལེན་དགོས་རེད། ག་རེ་ད་ང་ཚོ་བོད་ཀྱི་ག་ལ་འཐབ་རྩོད་འདི་སྒང་ལ་ལས་ཀ་བྱེད་དགོས་ཡོད་དུས་ག་ལ་བོད་པ་དང་བོད་པ་ནང་ལོགས་བསྡད་ཡ་གལ་ཆེན་པོ་རེད་བྱས་རོ། ཨ་ནི་མི་རིགས་ཀྱི་འཐབ་རྩོད་བྱེད་རོ། སྐད་ཡིག་སྲུང་སྐྱོབ་བྱེད། སོ་སོ་འདི་གི་ངེད་ཀྱི་དཔེ་འདྲ་ཅིག་ང་རང་གལ་ཆེན་པོ་མཐོང་། ཨ་ནི་ཨ་མ་ཡིན་པ་བྱས། བོད་པ་ཡིན་པ་བྱས། འདི་གི་སེམས་ཀྱི་དཀའ་ངལ་འདི་ཆགས་ནས། ཨ་ནི་ང་གི་ད་ལྟ་འདི་མི་ཚེ.com་འདི་ཨ་ནི་ངེད་ཀྱི་ག་ལ་འོ་ད་བཟོས་པ་ཡིན། དེ་ནས་ཡང་ང་ཚོ་ཉན་པ་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བོད་ནང་གི་གཞས་པ་བསམ་པའི་དོན་གྲུབ་ལགས་ཀྱིས་ཕ་ས་ཕ་ཡུལ་ཞེས་བཏང་ཡོད་པའི་གཞས་གསར་བ་ཞིག་ཡོད་པ་འདི་ལ་མཉམ་དུ་ཉན་ཞོར་དྲ་སྣང་གི་བོད་འདི་ནས་མཇུག་བསྡོམས་ཞུ་གི་ཡིན། ཐེངས་འདིའི་ལེ་ཚན་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། མཛའ་བརྩེ་གནམ་ནས་སྨོན་འདུན་ཁུར་ནས། ང་རང་ཕ་ཡུལ་གཅིག་སྤངས་ནས་ལམ་ལ་ཆས། བརྗིད་ཅིང་རྔམ་པའི་གངས་རི་ཡིས། ང་ལ་སྙིང་སྟོབས་ཀྱི་རྒྱལ་མཚན་མཐོན་པོར་བསྒྲེངས། ཕ་ཡུལ། ངའི་ཕ་ས་ཕ་ཡུལ། ཨོ་ཕ་ཡུལ། ཁྱེད་རང་ངའི་རྒྱབ་ན་གནམ་དང་ཅི་ཀ་བ་བཞིན་ལྗང་ལྗང་བའི། ངའི་ཕུགས་བསམ་ལྕགས་གཤོག་པ་མཉེན་མོ་རྒྱང་རིང་གི་མཁའ་མཐར་འཕུར་སོང་། རྨི་ལམ་གྱི་ཡལ་གར་འབུས་པའི་མ་འོངས་པའི་རེ་བ་དྲོན་མོ། རྒྱང་བཞུད་ཀྱི་ལམ་ཁར་འོད་དུ་འཚེར་ང་ཡི་ཕ་ཡུལ། དེ་རིང་ངའི་རྩྭ་ལྗང་གི་ས་བོན་མཆོད་པར་འཕེན་བཞིན། གངས་དཀར་སེམས་ལ་དམ་བཅའ་ཞིག་བསྒྲིམས་བསྒྲིམས་ཡོད། ཟླ་བ་བསྙེགས་ནས་སྐར་མ་བཙལ་ནས། ང་ཡི་ཕ་ཡུལ་གྱི་པང་དུ་གོམ་ཁ་བསྒྱུར། དྭངས་ཤིང་གཙང་བའི་ཆུ་ཕྲན་གྱིས། ང་ལ་བཀྲ་ཤིས་ཀྱི་འཚམས་འདྲི་དབྱངས་སུ་གྱེར། ཕ་ཡུལ། ངའི་ཕ་ས་ཕ་ཡུལ། ཨོ་ཕ་ཡུལ། ཁྱེད་རང་ངའི་མདུན་ན་མ་ཡུམ་གྱི་ཁོག་རྒྱ་བཞིན་ཡངས་ཡངས་བའི། ངའི་རྡོ་དཀར་རྐང་ལམ་ཕྲ་མོ་ཕྱིར་དྲན་གྱི་ཀློང་དུ་འཐིམ་སོང་། བསམ་གཞིག་གི་སྦྱོར་ཚུལ་མིན་པའི་འདས་དོན་གྱི་འབྲས་བུ་མངར་མོ། ཞི་བདེ་གྱི་རྩེ་ར་ངང་གིས་འཐོར་ང་ཡི་ཕ་ཡུལ། དོ་ནུབ་ངའི་ཟླ་འོད་ཀྱི་དར་ཁའི་ལས་ལ་བྱོན་ནས། རང་བྱུང་ཁམས་ལ་གུས་ཕྱག་ཅིག་ཕུལ་ཕུལ་ཡོད། དོ་ནུབ་ངའི་ཟླ་འོད་ཀྱི་དར་ཁའི་ལས་ལ་བྱོན་ནས། རང་བྱུང་ཁམས་ལ་གུས་ཕྱག་ཅིག་ཕུལ།